དེ་ནས་རྣམ་པ་ཟེར་གི་འདུས་བྱས་ཐམས་ཅད་མི་རྟག་པ་རེད་ཟེར་བཞག་ན་ཡང་རྟེན་ཅིང་མི་འགྲིག་ཏུ་ཡང་རྟགས་གསུང་བ་པོ་སུ་ཡིན་ན་ཟེར་ལྟ་དགོས། རྒྱབ་ཕྱོགས་རྒྱབ་ཕྱོགས་ཡང་སྲིད་པ་དང་དེ་གི་ལྟ་བསམ་ནི་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་རེ་བ། ཡ། དཔེར་ན་ད་ལྟ་འདི་འདུན་པའི་རང་བཞིན་ཁྲིམས་ཀྱིས་འདུ་ཤེས་པ་ལྟ་བུའི་གི་ལམ་དེ། དཔྱད་པ་གསུམ་གྱིས་དག་པ་ཡིན་པར་རྟོགས་པ་ལ་སངས་རྒྱས་བཅོམ་ལྡན་འདས་ཚད་མས་སྐྱེས་པ་ཡིན་པར་རྟོགས་མི་དགོས། ར། སངས་རྒྱས་བཅོམ་ལྡན་འདས་ཚད་མས་སྐྱེས་པའི་གི་གསུང་ཡིན་པར་རྟོགས་མི་དགོས་ཀྱང་། དེ་དཔྱད་པ་གསུམ་གྱིས་དག་པའི་ལམ་ཡིན་པར་རྟོགས་པ་ལ། ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡ་གསུངས་པ་ཡིན་པར་རྟོགས་དགོས་པ་ཡིན་པས། དེ་རེད་བ། ཡིན་དུས། ཡ། དེ་འདྲའི་གི་ལམ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་པར་རྟོགས་ཤིང་། ཡ། དཔྱད་པ་གསུམ་གྱིས་དག་པ་རྟོགས་ཚུལ་ཞིག་ཡོད་པའི་ཕྱིར། དེ་ཡོད་ག། ཡིན་དུས་དེ་ལྟར་རྟོགས་སོང་བ་ཡིན་ན་དེ་འདྲ་དེ། ཡ། དཔྱད་པ་གསུམ་གྱིས་དག་པའི་ལམ་ཡིན་པར་རྟོགས་སོང་བ་ཡིན་པའི་ཕྱིར། དེ་རྟོགས་སོང་བ་ཡིན་པའི་ཕྱིར། ལྟེ་བ་ལ་ལྟེ་བ་ལ་ངས་ཁྱོད་ཟེར་ལྟེ་བ་ལ། སྤྱིར་བཏང་གི་ལྟེ་བ་ལ། ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་གི་སྟོན་པ་ཚད་མ་ཡར་འགྲོ་གི། འདས་ཀྱི་ལུང་རྟོགས་ཀྱི་བསྟན་པ་རྟོགས་དང་འདྲ་བ་ཅི་འདྲ་རེད། སྟོན་པ་གི་མ་ལྟེ་བ་ལ་བསྟན་པ་གི་སྟོན་པ་ཚད་མས་སྐྱེས་པ་འགྲོ་གི་ཡོད་རེད་བ། ལྟེ་བ། སངས་རྒྱས་བཅོམ་ལྡན་འདས་ཚད་མས་སྐྱེས་པ་ཉིད་དུ་རྟོགས་པར་བྱེད་པ་ལ། ཡ། དེས་གསུངས་པའི་གི། ཡ། བདེན་བཞིའི་བླང་དོར་མཐའ་དང་བཅས་པ་ཕྱིན་ཅི་མ་ལོག་པར་སྟོན་པ་དེ། ཡ། ཚད་མས་གྲུབ་དགོས་པའི་ཕྱིར། དེ་དགོས་ག། ཡིན་དུས་བདེན་བཞིའི་བླང་དོར་མཐའ་དང་བཅས་པ་ཕྱིན་ཅི་མ་ལོག་པར་སྟོན་པ་དེ། ཡ། ཚད་མས་གྲུབ་པའི་གི་བཟོ་རྗེས་སུ། ཡ། སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཚད་མས་སྐྱེས་པ་ཡིན་པར་རྟོགས་དགོས་པའི་ཕྱིར། དེ་དགོས་ག། ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཚད་མས་སྐྱེས་པ་ཡིན་པར་མ་རྟོགས་པར་སྨྲ་འདོད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་ཉིད། ཡ། དཔྱད་པ་གསུམ་གྱིས་དག་པ་རྟོགས་ཉིད་ཡོད་པའི་ཕྱིར། དཔྱད་པ་གསུམ་གྱིས་དག་པ་རྟོགས་ཡོད་ག། དེ་ནི་དཔྱད་པ་གསུམ་གྱིས་དག་པ་རྟོགས་ཤིང་། དེ་ལྟར་རྟོགས་ཚར་དུས། ཡ། ད་དེ་འདྲ་དེ་ཉིད། ཡ། རང་གི་གཏན་ཚིགས་དག་ལ་མི་སླུ་བར་གྲུབ་པ་ལ་ཡང་རྟགས་ཡང་དག་འགྲོ་བ་ཡོད་པའི་ཕྱིར། ཡོད་པ་ཡིན་པར་ཐལ། ཡོད་པ་ཡིན་པར་ཐལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདུལ་བའི་གི་ལུང་ལྟ་བུ་གི་ནང་ལས་འབྲས་ཀྱི་རྣམ་གཞག་མང་པོ་ཞིག་རེད་བ། ཡིན་དུས། དཔེར་ན་ཚུལ་ཁྲིམས་སྲུང་བ་ལས། ཚུལ་ཁྲིམས་སྲུང་བ་ལས། ཚུལ་ཁྲིམས་སྲུང་བ་ལས་མཐོ་རིས་ཀྱི་ཡོན་ཏན་ཐོབ་ལྟ་བུའི་གི་ལུང་དེ། ཡ། རང་གི་གཏན་ཚིགས་དག་ལ་མི་སླུ་བ་ཡིན་ཏེ། བདེན་བཞིའི་བླང་དོར་མཐའ་དང་བཅས་པ་ཕྱིན་ཅི་མ་ལོག་པར་སྟོན་པ་དེ། ད་ལྟ་དེ་ཚད་མ་སྔ་མ་གཉིས་ཀྱིས་གནོད་པ་མེད་པར་རྟོགས་པ་གང་ཞིག་ལ། དེ་འདྲའི་གི་ལུང་ཁོ་རང་ལ་རང་མཚན་སྔ་ཕྱི་དང་ཚིག་དངོས་ཤུགས་ཀྱི་འགལ་བ་མེད་པར་རྟོགས་པའི་གི་སྒོ་ནས། ཡ། དེ་འདྲའི་གི་རྟགས་དེ་ལ་བརྟེན་ནས། ཡ། དེ་འདྲའི་གི་ལུང་དེ་ཉིད་ཀྱིས། ཡ། དོན་དག་དེ་མི་སླུ་བ་རྟོགས་ཆོག་པའི་ཕྱིར། རྟོགས་ཆོག་པ་ཡིན་པར་ཐལ། དེ་འདྲའི་གི་རྟགས་ཀྱི་བཀོད་ཀྱི་ཡོད་པའི་ཕྱིར། དེ་འདྲའི་གི་རྟགས་ཡང་དག་ཏུ་འགྲོ་བའི་ཕྱིར། རྟགས་ཡང་དག་ཏུ་འགྲོ་བ་དང་ཕྱོགས་ཆོས་གྲུབ་པ་གང་ཞིག་ལ། ཡ། ཁྱབ་པ་གཉིས་པོ་ཡང་གྲུབ་པའི་ཕྱིར། ཕྱོགས་ཆོས་གྲུབ་དགོས་པ་རེད། ཕྱོགས་ཆོས་གྲུབ་ཀྱི་ཡོད་པ་ཡིན་པར་ཐལ། དེ་དཔྱད་གསུམ་གྱིས་དག་པ་ཡིན་པར་རྟོགས་ཀྱི་ཡོད་པའི་ཕྱིར། དཔྱད་གསུམ་གྱིས་དག་པ་རྟོགས་ཀྱི་ཡོད་པའི་ཕྱིར། ཕྱོགས་ཆོས་དེ་ཡིན་པའི་ཕྱིར། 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 ད་ཅིག་ཉན། མ་ཅིག་ཉན། དེ་དཔྱད་གསུམ་གྱིས་དག་པ་ཡིན་པའི་ཕྱིར། ད་དཔེར་ན་ཟེར་རེད་བ། ཡ་ཤིན་ཏུ་གོ། ཡ། ཡ། སྤྱིར་དཔྱད་པ་གསུམ་གྱིས་བརྟགས་ན། རང་གི་སྟེང་དུ་གྲུབ་པས་མ་ཁྱབ་ཀྱང་། རེད་མོ། གསུང་བ་པོ་བཅོམ་ལྡན་འདས་ཡིན་པ་གཞིར་བཞག་གི་སྟེང་ནས་དཔྱད་པ་གསུམ་གྱིས་བརྟགས་སོང་ན། རང་གི་སྟེང་དུ་གྲུབ་པས། རང་གི་སྟེང་དུ་གྲུབ་པས་ཁྱབ་ཟེར་དགོས་པ་ཡིན་པས། རེད་མོ། འོ་ལགས་སོ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་གང་ཞིག་ལ། དཔྱད་པ་གསུམ་གྱིས་བརྟགས་ན་རང་གི་སྟེང་དུ་གྲུབ་པས་ཁྱབ་པའི་རྒྱུ་མཚན་དུ། སངས་རྒྱས་ཀྱིས་ཡང་དོན་ལ་མི་གྲུབ་པར་མི་གསུང་བའི་རྒྱུ་མཚན་གྱིས་ཡང་མ་ཡིན། དེ་གི་འདོད་པའི་རྒྱུ་མཚན་མ་ཡིན་ཕྱིར། ཨོ་ཡ། དང་པོ་དེ་རེད། དང་པོ་དེ་རེད། ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས། ཡ། གང་དང་གང་བསྟན་ན། དེ་དང་དེ་ཡང་དོན་ལ་གྲུབ་པས་ཁྱབ་པ་ཟེར། ད་དེ་ཡི་ཡིན་ན་དོན་ལ་མ་གྲུབ་ཀྱང་རེད་མོ། དོན་ལ་མ་གྲུབ་ཀྱང་། གདུལ་བྱ་འགའ་ཞིག་ཁ་བྱང་བའི་ཆེད་དུ་དེ་ལྟར་བསྟན་པ། མེད་པ། མེད་ན་སངས་རྒྱས་ཀྱི་དོན་ལ་སྒྲོ་འདོགས་མེད་དོ། སྒྲོ་འདོགས་མེད། སྒྲོ་འདོགས་མེད། ད་ཅི་ག་ཡིན་ཙང་ཡོད། ད་ཁྱོད་ད་དེ་ག་རང་རེད་རེད་བ། དཔེར་ན་བདག་ཅག་གི་སྟོན་པ་ལྟ་བུ་དེས་ཟེར་བ། ཡ། བདེན་བཞིའི་བླང་དོར། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་རང་སྟོབས་ཀྱིས་སྟོན་པ་རྟོགས། ད་དུང་། འོ་ལགས་སོ། ཡ། བདག་ཅག་གི་སྟོན་པའི་གི་ཞལ་ནས་གསུངས་པའི་གི་དཔེར་ན་ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བ་ལྟ་བུ་ཨ་རེད། ད་སྦྱིན་པ་གཏོང་བ་ལ་བརྟེན་ནས། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་དང་སོགས་སངས་རྒྱས་ཀྱི་ཞལ་ནས་གསུངས་པ་རྟོགས་ནས། དེ་བསྟན་པའི་གི་ཆ་ལ་བདག་ཅག་གི་སྟོན་པ་འཁྲུལ་བ་ཅིག་ཨེ་ཡོད་ན་བསམ་བསྡད་ཀྱི་ཡོད་རེད་བ། དེ་འདྲ་བ་ཅིག་མི་འདུག་བ། བདེན་བཞིའི་བླང་དོར་གྱི་སྟོན་པ་རྟོགས་པ་དེ་དང་དེ་ཉིད་ལ། ད་མེད་དུས་བདེན་བཞིའི་བླང་དོར་གྱི་སྟོན་པ་རྟོགས་ནས། བདག་ཅག་གི་སྟོན་པའི་ཞལ་ནས་གསུངས་པའི་གི་ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བ་སྟོན་པ་དེ་ཚོ་གི་ཆ་ལ། བདག་ཅག་གི་སྟོན་པ་འཁྲུལ་བ་ཨེ་ཡོད་ན་བསམ་བསྡད་མཁན་གི། ཡ། གང་ཟག་ཡོད་པའི་ཕྱིར། ཡོད་དེ། དེ་འདྲའི་གང་ཟག་དེ་ཚོ་གི། ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བ་སྟོན་པའི་གི་བདག་ཅག་གི་སྟོན་པའི་གི་ངག་དེ། ཡ། བསྟན་བྱའི་དོན་ལ། འོ་ལགས་སོ། མི་སླུ་བ་རྟོགས་འོང་དུས་གི། མི་སླུ་བ་དེ་རྟོགས་པ་ལ། ད་ཡ་ཡིད་ཆེས་ཀྱི་རྟགས་ལ་བརྟེན་ནས་གི། ཡ་རྟོགས་དགོས་པའི་ཕྱིར། ད་ཡིད་ཆེས་ཀྱི་རྟགས་ལ་བརྟེན་ནས་རྟོགས་དགོས་དུས་ང་ལ་དེ་འདྲའི་གི་ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བ་སྟོན་པའི་གི་ངག་དེ་ཚོ། ཡ་དཔྱད་པ་གསུམ་གྱིས་དག་པ་རྟོགས་ནས། དེ་བསྟན་པའི་སྐར་ཚ་དེའི་ཆ་ལ་དེའི་རྗེས་སུ་དེ་བསྟན་པའི་ཆ་ལ། ཡ་བསྟན་གྱི་དོན་ལ་མི་སླུ་བ་རྟོགས། རྟོགས་པའི་ཕྱིར། ད་དེ་དག་གི་མ་རེད་ཟེར་ས་ཡོད་མ་རེད། རྟགས་ཡང་དག་རྟོགས་དགོས་རེད་བ། རྟགས་ཡང་དག་རྟོགས་དགོས་ནི་ཤོད་ཀྱི་མ་ལ་དོན་དུ་དེ་ཅག་རྟོགས་མ་དགོས། ད་དགོས་དུས་ད་དེ་ང་ལ་ད་རྟོགས་པ་ཡོད། ད་དེ་ཅག་ཏུ་རྟོགས་ག་ལ་མིན་ཆོག་ནི་རེད་རེད་མོ། ད་ཡིན་དུས་ཀ་དེ་འདྲའི་གི་ངག་དེ་ཟེར་གི་རེད་བ། ཡ་བསྟན་བྱའི་དོན་ལ་མི་སླུ་བ་ཡིན་པ་རྟོགས་པ་དེ། དཔྱད་པ་གསུམ་གྱིས་དག་པ་རྟོགས་པ་ལ། དེ་དཔྱད་པ་གསུམ་གྱིས་དག་པ་རྟོགས་པ་ལ། དེ་དཔྱད་པ་གསུམ་གྱིས་དག་པ་རྟོགས་པ་ལ། ཡ་བསྟན་བྱའི་དོན་ལ་མི་སླུ་བ་རྟོགས། རྟོགས་ཕྱིར། དེ་འཚོ་བ་དུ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 ། མ་ཁོང་ཁོང་ཁོང་དེ་དེ་ཚིག་ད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 ེ་ག་རང་རེད་དེ། དེ་ག་རང་རེད་དེ་དེ་རེད་བ། ཡ་དེ་ག་ས་དེ་བདག་ཅག་གི་སྟོན་བདག་ཅག་གི་སྟོན་ད་དེ་རེད། ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བ་ལྟ་ཆ་འགའ་ཞིག་ཟིན་ཆོག་སོ། ཡ་ཚུལ་ཁྲིམས་དང་སྦྱིན་པ་སྦྱིན་པ་གཉིས་ཀྱི་ནང་ནས་མཚུངས་པ། ཚུལ་ཁྲིམས་དང་སྦྱིན་པ་གཉིས་ཀྱི་ནང་ནས། ཡོད་རེད། ལས་འབྲས་ཀྱི་རྣམ་གཞག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཟེར། ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་དེ་དེ་ལྟར་གྲུབ་མ་གྲུབ་ལ་ཐེ་ཚོམ་ཟ་བཞིན་དུ། ཡ་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཚད་མའི་སྐྱེས་བུ་ཡིན་པ་རྟོགས་ཐུབ་མེད་པའི་ཕྱིར། མེད་པ་ཡིན་པར་ཐལ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ལྟར་དུ། ཡ་དོན་ལ་གྲུབ་མི་གྲུབ་ཐེ་ཚོམ་ཟ་གི་འདུག་ཡོད། ཡིན་ན་ལྟོས་པ་ལ་ཁྱབ་པ་ཡོད་པ་ཡིན་པར་ཐལ་ཟེར། སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པར་རྟོགས་པ་རྟོགས་ཐུབ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པ་དེ། ཡ་དོན་ལ་གནས་པར་རྟོགས་ཐུབ། བདེན་བཞིའི་ལུང་དུ་མ་ཡིན་པ། མ་རེད་བ། མ་ཡིན་ན་བདེན་བཞིའི་ལུང་དུ་ཐབས་དང་བཅས་པ་དེ་ལྟོས། བདེན་པ་བཞི་པོ་དེ་ཉིད། ཡ་ཕྱིན་ཅི་མ་ལོག་པ་ལྟོས། བདེན་པ་བཞི་པོ་དེ་ཉིད་དངོས་སྟོབས་ཀྱི་རིགས་པས་གྲུབ་པ་ལྟར་རྟོགས་ན། ཡ་སངས་རྒྱས་བཅོམ་ལྡན་འདས་དེ་ཉིད། ཡ་ཚད་མའི་སྐྱེས་བུ་ཉིད་དུ་རྟོགས་པས། འོ་ཡ། འོ་ཡ། ཚ་རྒྱུ་ཡིན་ཏེ། སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཉིད་དུ་རྟོགས་པར་ཟད་པ་ལ། ཡ་བདེན་པ་བཞི་པོ་དེ་ཉིད། བདེན་བཞིའི་ལུང་དོན་གྱིས་རྟོགས་པ་ར། བདེན་བཞིའི་ལུང་དོན་གྱིས་རྟོགས་ཐུབ་སྟེ། ཡ་ཆོས་ཐམས་ཅད་ཀྱི་གནས་ལུགས་ལྟ་བུ་དེ་རྟོགས་པར་ཟད་པ་དེ། ཆོས་བསྟན་པར་ཟད་པ་ལ། གདུལ་བྱ་གི་ཁམས་མོས་པའི་བསམ་པ་ཇི་ལྟ་བ་བཞིན་དུ་ཕྱིན་ནས། ཡ་དེ་ལྟར་རྟོགས་པ་དེ་རྟོགས་ཐུབ། མ་ཡིན་ན་བདེན་བཞིའི་ལུང་དོན་གྱིས་རྟོགས་ཐུབ་གོ། ཨོ་ལུང་དོན་གྱིས་བསྟན། ལུང་དོན་གྱིས་བསྟན་པ་རྟོགས་ཐུབ། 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 འོ་རེད་ཟེར་ཡོང་དུས་ད་ལྟ་འོ་མོ་ལོ་ད། དེ་ཚོ་ཆུ་ཕན་ཏི་རི་སོགས་ཀྱི་ད་ལྟ་དེ་ཚེ་ཐོང་ནང་ལ་རེད་བ། འོ་མོ་ལོ་ད་སྟོན་པ་གཤེན་རབ་གི་ག་རེ་ག་རེ་རེད། བདེན་བཞིའི་ཆོས་འཁོར་བསྐོར་བའི་གི་དེ་འགྲེལ་བཤད་རྒྱས་པ་བྲིས་འདུག་ནི། ཡིན་ན་ཡང་དེའི་སྣོད་ཀྱི་འཇིག་རྟེན་ཆགས་ཚུལ་ལ་སོགས་པ་དེ་ནི་ག་རེ་ཟེར་དགོས་རེད། འོ་ལགས་སོ། ཡ་ཕལ་བའི་གི་དོན་ཕལ་བའི་གི་དོན་མང་པོ་ཅིག་ལ་ཕལ་བའི་གི་དོན་མང་པོ་ཅིག་ལ་འཁྲུལ་བ་ཡོད་ནི་རེད་ཟེར་ཁོང་གིས་དེ་འདྲ་གསུངས་ཡོད་འདུག་བ། དེ་གསུངས་འདུག་ཨ་ཙི་དེ་གསུངས་ཡོད་རེད་བ། ད་ཡིན་དུས་ཀྱི་དཔེར་ན་སྟོན་པ་གཤེན་རབ་ལྟ་བུ་དེ། ཡ་འོ་མོ་ལོ་ད། བདག་ཅག་གི་སྟོན་པའི་བདེན་བཞིའི་ཆོས་འཁོར་གྱི་ནང་ལ་འཁོར་ལོ་དང་པོའི་གི་སྐབས་སུ་བདེན་བཞིའི་ཆོས་འཁོར་གྱི་ནང་ལ་བདེན་པ་བཞི་བསྟན་ཚུལ་ལྟ་ཚུལ་ཟེར་གི་རེད་བ། ཡ་སྟོན་པ་གཤེན་རབ་ཀྱི་དེ་སྔ་ལ། འོ་ལགས་སོ་ག་རེ་ཟེར་དགོས་རེད། ཡ་བདེན་བཞིའི་ལུང་དོན་གྱིས་གསུངས་བཞག་ཡོད་ཡིན་ཟེར། ད་ཅི་དེ་དེ་ལ་ལེ། འོ་ཡ། སྟོན་པ་གཤེན་རབ། འོ་མ་རེད། དེ་ཚོ་སྐད་དུ་ཆུ་མེད་ལྟ་སོང་ཡོད་རེད། འོ་ཡ། ལེ་བ། ད་ཅི་ད་གོང་ལ་སྤྱིར་བཏང་བདེན་བཞིའི་ཆོས་འཁོར་གསུངས་ཡོད་རེད་བ། བསྟན་པ་བཞི་གི་དོན་གསུངས་ཡོད་རེད་བ། དེ་སྔ་ལ། འོ་སྟོན་པ་གཤེན་རབ་ཁོང་ལ་ཆ་དེ་ཁོང་བསྟན་ཚུལ་གང་གི་ཆ་ནས་མ་འདྲ་དང་། བསྟན་ཚུལ་གང་གི་ཆ་ནས་མ་འདྲ་དང་། ང་ཚོ་ཚོ་བ་ཆེ་བ་རེད་ད་ལྟ་མ་འདྲ། དེ་གསུངས་ཡོད་རེད། དེ་ཚོ་མི་ཚོ་གསུངས་ཡོད་རེད་བ། ད་ལྟ་ད་ལྟ་ད་ལྟ་གི་ཚོ་བ་ཅི་སྐྱེ་མ་སྐྱེ་སྐྱེ་མི་འདུག་རེད་བ། ད་སྐྱེ་མི་འདུག་ད་ལྟ་ད་ལྟ་མི་འགྲོ་རེད་ཧ། ད་དྲག་གི་རེད་བ། ད་ཡིན་དུས་ཟེར་གི་ཡོད་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ལྟ་བུ་དེ་བདེན་བཞིའི་ལུང་དོན་ཕྱིན་ཅི་མ་ལོག་པ། འོ་ལགས་སོ། ཡ་གཞུང་གཞན་གྱི་ནང་ལ་ཟེར་གི་རེད་བ། གཞུང་གཞན་གྱི་ནང་ལ་བདེན་བཞིའི་ལུང་དོན་ཕྱིན་ཅི་མ་ལོག་པ་དེ། ཡ་རིགས་པས་གཏན་ལ་ཕབ་པ། དཔེར་ན་རྩ་བ་ཤེས་རབ་ཀྱི་སྐབས་སུ་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་ཡོད་པ་དེ་རྟོགས་ནས། དེའི་རྗེས་སུ་མགོན་པོ་ཀླུ་སྒྲུབ་ཀྱི་ཞལ་དུ་གསུངས་པའི་ཆོས་འཁོར་བསྟན་པའི་གི་ལུང་དེ་ཚོ་དེ་སྒྲུབ་བྱེད་དུ་སོང་ནས། ཡ་བསྟན་བྱའི་དོན་ལ་མི་སླུ་བ་རྟོགས་པ་ཡོད་པའི་ཕྱིར། ད་དུ་བ་ཡིད་ཆེས་འདྲེན་སྟངས་གཅིག་པ་གཅིག་རྐྱང་རེད། ད་ཡིད་ཆེས་འདྲེན་སྟངས་གཅིག་པ་རེད་རེད་བ། ད་དཔེར་ན་ཟེར་གི་རེད་བ། རྩ་བ་ཤེས་རབ་དེ་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས་གསུངས་པ་ཡིན་པ་དང་། རྩ་ཤེས་ཀྱི་དོན་དེ་མགོན་པོ་ཀླུ་སྒྲུབ་ཁོང་གིས་ཇི་ལྟ་བ་བཞིན་དུ་རྟོགས་ནས། ཡ་དེ་སྒྲུབ་བྱེད་ཀྱི་སྒོ་ནས་ཟེར་གི་རེད་བ། སྟོང་ཉིད་ཀྱི་རྣམ་གཞག་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་ཐོག་ནས་སྟོང་པ་ཉིད་ཀྱི་རྣམ་གྲངས་དེ། ཡ་གཏན་ལ་ཕབ་ཡོད་པ་དེ་རྟོགས་པ་ཡོད་པའི་ཕྱིར། ད་རྟོགས་ནས། དེའི་རྗེས་སུ་རིན་ཆེན་ཕྲེང་བའི་གཞུང་གི་ནང་གསེས་དུ་ཅི་རེད་ཟེར་གི་རེད་བ། སྦྱིན་པའི་ལམ་ཞུགས་ཁྲིམས་ཀྱིས་བདེན་ཞེས་པའི་ལུང་དེ་ཆོས་ཅན། བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། སྟོང་ཉིད་ག་རེ་ཟེར། རིགས་པའི་རྣམ་གྲངས་ཕྱིན་ཅི་མ་ལོག་པ་རྟོགས་པའི་ཁོང་དུ་ཆུད་པའི་གི། ཡ་གང་ཟག་དེ་གིས་གསུངས་པའི་གི་ཟེར་གི་རེད་བ། ཀླུ་སྒྲུབ་ཀྱི་གསུང་ཡིན་པའི་ཕྱིར་ཟེར་ན། ཡ། དཔྱད་པ་གསུམ་གྱིས་དག་པའི་གི་སྟེང་དུ་ནས་ལུང་དྲང་མི་ཤེས་པའི་རྒྱུ་མཚན་ཡོད་པའི་ཕྱིར། སངས་རྒྱས་གསུང་ཡིན་པར་འགྲུབ་རྒྱུ་རེད། རེད་བ། ཁྱབ་པ་གང་ཡོད། གང་།